དྲག་གནོན་བྱེད་ཡག་ར་བོ། སློབ་གསོ་གཏོང་ཡག་ར་བོ་ཞེ་དྲག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་བོད་པའི་བློ་མཁྲེགས་པོ་ཞེ་པོ་ཅིག་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་རེད། ཤེས་སོང་ང་། ད་ད་ཆ་རྒྱ་ནག་ནང་ལ་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ལོ་ཁ་ཤས་ཀྱི་གོང་ལ་ཡ་བོད་ནས་ཡོང་བའི་སློབ་གྲྭ་འདི་འདྲས་ང་ཐུག་སོང་། བོད་པ། ལན་ཀྲུའུ་ཡུ་ནི་ཝར་སི་ཊི་གི་དགེ་རྒན་འདི་འདྲས། དགེ་རྒན་ཟེར་ནས་མི་འདུག་སློབ་ཕྲུག་འདི་འདྲས། ཨོ་ཁོང་ཚོས་བོད་ཡུལ་རྒྱ་ཡུལ་ལ་བསྒྱུར་ཡ་ཁག་པོ་ཞེ་དྲག་རེད། བོད་པའི་བློ་བསྒྱུར་ཡ་ཁག་པོ་ཞེ་དྲག་རེད། ད་རིམ་པས་རིམ་པས་ཀྱི་རྒྱ་ཡུལ་དེ་ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཡང་འགྲོ་ཡ་གཅིག་གི་ཨེ་ནི་གོ་སྐབས་འདུག། ཨོ་རྒྱ་མིའི་ནང་ལ་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ཟེར་འདི་འདྲ་བཤད་ཀྱི་འདུག། ཤེས་སོང་ང་། དེ་ང་ཚོ་བོད་པའི་བདེན་པ་ཡིན་པའི་རྟགས་རེད། ཤེས་སོང་ང་། ལགས་སོ། དེ་ཏཱ་ལའི་བླ་མའི་དགེ་རྩ། ཡོད་རེད། དགེ་རྩའི་ཐོག་ནས་རོགས་བྱེད་ཐུབ་ཀྱི་རེད། ལགས་སོ། ཤེས་སོང་ང་། ལགས་སོ། བཀའ་དྲིན་ཆེ། བློ་བདེ་པོ་བྱེད། ཨ་ལ་ནང་བཞིན་སེམས་ཤུགས་མ་ཆག་པ་བྱེད། ཧུར་ཐག་བྱེད་ཨ། ལགས་སོ། ཞེ་དྲག་ཡག་པོ་རེད། མཇལ་ཁ་དངོས་དེ་ལ་སྤུ་གུ་དེ་ཚོ་བསྟོད་ཚིག་ཅིག་གནང་ཡ་ཡོད་གསུང་གི་འདུག། ཁྱེད་རང་ཚོ་བསྟོད་ཚིག་ཅིག་ཕུལ་ཡ་ཡོད་གསུང་གི་འདུག། བསྟོད་ཚིག་འདི་ད་ལྟ་ཁོ་རང་ཚོ་འདི་ཡིན་གསུང་གི་འདུག། ད་ཁྱེད་རང་ཚོ་འགོ་ཚུགས་ཤག་འདི། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚང་མ་ལ་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་བསྡད་ཀྱི་ཡོད་རེད། ད་དེ་གིས་ཨེ་ནི་བདེན་པའི་མཐའ་གསལ་ཡོང་གི་རེད། ཨེ་ནི་བློ་བདེ་པོ་བྱེད་ཨ། ཨེ་ནི་གཙོ་བོ་ང་རང་ཚོ་བོད་པའི་ཡི་གེ་དང་བོད་པའི་སྐད་དེ་མ་བརླག་པ་བྱེད་ཨ། ཁྱེད་རང་ཚོ་སློབ་སྦྱོང་བྱེད་ག་ཚོད་ཐུབ་ཐུབ། ཨེ་ནི་ང་རང་ཚོའི་བཀའ་འགྱུར་བསྟན་འགྱུར་པོ་ཏི་300ཡོད་རེད། འདི་ཚོའི་གྲས་ཀློག་ཐུབ་ཡ་ཅིག་དང་བསམ་བློ་བཏང་ཐུབ་ཡ་བྱུང་ན་འདི་གལ་ཆེན་པོ་རེད། ང་ཚོའི་སྔོན་བྱོན་དེ་སུ་རེད། ང་ཚོའི་ཕ་མ་དེ་སུ་རེད། ང་ཚོའི་སེམས་རྟ་དེ་སུ་རེད། གཅེས་ཕྲུག་རང་གིས་ཤེས་གི་ཡོད། གཅེས་ཕྲུག་རང་གིས་ཤེས་གི།